རྒྱལ་རྣམས་ཀྱིས་རྒྱ་བལ་གྱི་གྲུབ་ཆེན་གྲངས་ལས་འདས་པར་སྤྲུལ་ཏེ། མོན་རྟ་དབང་གི་ས་གཞི་གང་སར་ཐུགས་སྨོན་དང་སྒོམ་སྒྲུབ་སོགས་ཀྱི་མཛད་པ་བསྐྱངས་སའི་རྗེས་ཤུལ་གྱི་གནས་རང་བྱོན་ཇི་སྙེད་ཅིག་མིག་སྔར་སྟོན་གནང་བའི་དགོངས་པ་གཙོ་བོ་ནི། སེམས་ཅན་རྣམས་ཀྱིས་གནས་དེ་དག་ལ་དད་པའི་མཆོད་རྟེན་དང་མཇལ་ཁ་ཞུ་བ། བསྐོར་བ་མཛད་པ་ཙམ་གྱིས་གནས་ཁྱད་པར་ཅན་བཞེངས་ཀྱི་མཐུ་ལས། ནད་ཡམས་མུ་གེ་རྐྱེན་ངན་བར་ཆད་ཞི་ཞིང་། ངན་སོང་གསུམ་ལས་མྱུར་དུ་གྲོལ་ཏེ། མཐར་སངས་རྒྱས་པའི་མྱུར་ལམ་སྟོན་པ་དེ་དག་དད་ལྡན་རྣམས་ལ་དཔེ་མཚོན་ཙམ་སྟོན་ཏེ་གསལ་བཤད་ཞུ་རྒྱུ། དང་པོ། གནས་རི་དེ་ནི་བོད་བསམ་ཡས་ནས་སློབ་དཔོན་རིན་པོ་ཆེས་ལུང་བསྟན་པའི་གནས་རི་རྩ་ཆེན་ཞིག་རེད། དེ་ཡང་གཏེར་ལུང་ལས། བསམ་ཡས་འདི་ནས་བང་ལམ་18སར་མོན་བོད་གཉིས་བར་གནམ་རྡོ་གོང་རྒྱལ་རྩེར། ང་ཉིད་ཆེན་པོ་པདྨ་བཞུགས་ཁྲི་ཡོད། རིགས་གསུམ་མགོན་པོའི་སྐུ་ནི་རང་བྱོན་བཞུགས། གནས་ཆེན་ཁྲོན་པ་སྟེང་ཞེས་བྱ་བ་ཡོད། ཨོ་རྒྱན་ལུང་བསྟན་བལ་ཡུལ་སྐྱིད་མོ་ལྗོངས། ཅེས་བོད་ཀྱི་ས་ཁོངས་བསམ་ཡས་ནས་མོན་ཡུལ་བར་བོང་གུ་དེད་ནས་འགྲོ་ན་དུས་ཡུན་ཉིན་ལམ་18སར་མོན་དང་བོད་གཉིས་བར། མོན་རྟ་དབང་རྒྱལ་སའི་གཡོན་ཕྱོགས་ཉེ་འགྲམ། གནས་རི་རྐྱང་རྐྱང་ཡོད་ས་ཁ་ནུབ་ཏུ་ཕྱོགས་པའི་རི་བོ་དེ་ལ། སློབ་དཔོན་རིན་པོ་ཆེས་གནམ་རྡོ་གོང་རྒྱལ་ཞེས་མཚན་གསོལ་ཡོད། ཨང་གཉིས་པ། རི་བོ་རྩེའི་བྲག་འདི་ནི་སློབ་དཔོན་གྱི་བཞུགས་ཁྲི་ཡིན། ཨང་གསུམ་པ། བཞུགས་ཁྲི་ཡོད་སའི་ཁ་ཐུག་མར་འོག་རི་དེ་ནི་སྤྱན་རས་གཟིགས་ཀྱི་སྐུ་རང་བྱོན་ཡིན། ཨང་བཞི་པ། རི་དེའི་གཡས་ཕྱོགས་ཕར་ཙམ་ལོགས་ལ་ཡོད་པའི་རི་དེ་ནི་འཇམ་པའི་དབྱངས་ཀྱི་སྐུ་རང་བྱོན་ཡིན། ལྔ་པ། དེའི་གཡོན་ཕྱོགས་ཕར་ཙམ་གྱི་རི་དེ་ནི་ཕྱག་ན་རྡོ་རྗེའི་སྐུ་རང་བྱོན་ཡིན། དྲུག་པ། དེའི་གཡོན་ཉེ་འགྲམ་མར་འོག་གི་དགོན་པ་ཡོད་ས་དེ་ནི་གནས་ཆེན་ཁྲོན་པ་སྟེང་ཡིན། ཨང་བདུན་པ། རྟ་དབང་ས་གཞིར་སློབ་དཔོན་རིན་པོ་ཆེས་གཏེར་དུ་མ་སྦས་ཅིང་། རང་བྱུང་གི་ཤིང་འབྲས་དང་ལོ་ཏོག་དུས་རྟག་ཏུ་མེ་ཏོག་དང་སྨན་རིགས་སྣ་འཛོམས། རང་བྱུང་གནས་ཀྱི་བདུད་རྩི་རྒྱུག་ཆུ་གྲངས་ལས་འདས་པ་སོགས་ཀྱི་མཛེས་ལྡན་ཕུན་སུམ་ཚོགས་པའི་ཡུལ་ལྗོངས་ཤིག་ཡིན་པའི་ཆ་ནས་བལ་ཡུལ་སྐྱིད་མོ་ལྗོངས་ཞེས་ལུང་བསྟན་མཛད། ཨང་བརྒྱད་པ། འདི་ནི་རྟ་དབང་དགོན་པ་ཡིན། ཕྱི་ལོ་1680ཐམ་པ་ལོར་རྒྱལ་མཆོག་ལྔ་པ་ཆེན་པོ་རྗེ་ངག་དབང་བློ་བཟང་རྒྱ་མཚོས་ཕྱག་བཏབ་གནང་བའི་དགོན་པ་རྩ་ཆེན་ཞིག་ཡིན། དེ་ལྟར་ཁོང་རང་གིས་བྲིས་གནང་བའི་རང་རྣམ་དུ་ཀཱུ་ལའི་གོས་བཟང་པོད་གསུམ་པ་ཤོག་གྲངས་226ནང་གསལ། ས་མཚམས་སུ་རང་བསྟན་གྱི་གཞི་མ་ཚུགས་ན། ལེགས་པར་ཤར་བའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་གསར་དུ་བཙུགས་ཞེས་ཕྱག་བཏབ་ཚུལ་གསུངས་པ་དང་། རྟ་དབང་ཞེས་པའི་གོ་དོན་ནི། རྟ་མགྲིན་གྱི་སྒྲ་རང་ཤུགས་ཀྱིས་གྲགས་པའི་ས་གཞི་ཡིན་པས་རྟ་དབང་ཞེས་མཚན་གསོལ། གནས་ཆེན་ཨུ་རྒྱན་གླིང་གི་ངོ་སྤྲོད། ཨང་དགུ་པ། དགོན་པ་འདི་ནི་ཕྱི་ལོ་1683ཟླ་བ་གསུམ་པའི་ཚེས་1ཉིན། རྒྱལ་མཆོག་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ས་གཞི་འདིར་འཁྲུངས་པའི་དྲན་རྟེན་འཁྲུངས་ཁང་ཡིན། རྒྱལ་མཆོག་ཁོང་གི་འཁྲུངས་ཁང་རྒྱབ་གཡས་ཟུར་དུ་ཙན་དན་གྱི་ཤིང་སྡོང་པོ་ཞིག་བཙུགས་གནང་སྟེ། དེ་འཁྲུངས་ཁང་དང་མཉམ་པ་ལོངས་དུས། ང་བསྐྱར་དུ་ཕེབས་ཡོང་ཞེས་ལུང་བསྟན་མཛད་ཡོད། ཨང་10པ། དེའི་མདུན་གྱི་མི་བདུན་པོ་དེ་ནི་རྒྱལ་མཆོག་དྲུག་པའི་ཡབ་རྒྱུད་འཁྲུལ་མེད་ཞིག་ཡིན། འཁྲུངས་ཁང་ཡོད་སའི་ས་གཞི་དང་རྒྱུ་དངོས་ལ་འདོད་རྔམ་གྱིས་ཡབ་ཀྱི་མི་རིགས་བསུབ་ཐབས་བྱེད་མཁན་རེ་ཟུང་བྱུང་ཡོད་ཀྱང་། དེའི་བརྒྱུད་པ་མོན་ཁུལ་དུ་འཕེལ་རྒྱས་ཟིན་པས་བསུབ་ཐབས་བྲལ། ཨང་11པ། སེང་གེ་ཕོ་མོ་རང་བྱོན་གཟུགས་སུ་བྱས་པའི་རྡོ་དེའི་སྟེང་དུ་ རྒྱལ་མཆོག་དྲུག་པ་བཞུགས་སའི་བཞུགས་ཁྲི་ཡིན། རྡོ་འདིའི་གཡོན་ཕྱོགས་ལ་རྡོ་རྗེ་གྲོ་ལོད་དང་སློབ་དཔོན་རིན་པོ་ཆེ་གཉིས་ཀྱི་སྐུ་རང་བྱོན་ཡོད། 12པ་རྡོ་ལེབ་འདིའི་སྟེང་གི་སྐུ་རྒྱབ་མདུན་གཉིས་ཀྱི་པར་ཆས་འདི་ནི། རྒྱལ་མཆོག་ཁོང་སྐུ་གཅེར་བུ་ལྷ་ཡི་སྤྲུལ་པས་ཕྲུ་གུ་དང་མཉམ་པོ་རྩེད་མོ་རྩེ་ནས་བཞུགས་སྐབས། ཨ་ཅག་ཆོས་སྒྲོན་ཡོང་ནས་རྡོ་ལེབ་དེའི་སྟེང་དུ་གན་རྐྱལ་དང་ཁ་སྦུབ་ནས་ཁོང་ལ་ཉེས་རྡུང་བཏང་སྐབས། ཁོང་གི་སྐུ་རྒྱབ་མདུན་གཉིས་ཀྱི་པར་ཆས་ཤར་ཡོད་ཚུལ། ཁོང་གི་གསང་བའི་རྣམ་ཐར་ཤོག་གྲངས་667ནང་གསུངས་ཡོད་པ་དེ་ཡིན། ཨང་13པ་ཡི་གེ་འདི་ནི་རྒྱལ་མཆོག་དྲུག་པ་ཁོང་རྡོ་ཕ་བོང་དེའི་རྩར་བཞུགས་དུས། སྟེང་ནས་མར་ལྷ་ཡི་སྤྲུལ་པ་སེང་གེ་ཆེན་པོ་ཕོ་མོ་གཉིས་ཀྱིས་དེད་ཡོང་བར་གཟིགས་ཏེ། ཁོང་ཐུགས་ལ་འཇིགས་སྐྲག་སྐྱེ་སྐབས། བླ་མ་མཁྱེན་ནོ་ཞེས་གསུངས་ནས་ཕྱག་མཛུབ་ཀྱིས་རྡོའི་ལོགས་ལ་བྲིས་པའི་ཡི་གེ་རང་བྱོན་ཡིན། གནས་ཆེན་དེ་ལ་འཁོར་བའི་འཕྲང་ལམ་ཟེར་ཞིང་། རང་བྱོན་བསྡོམས་25ཡོད། 14པ་འདི་ནི་རྒྱལ་མཆོག་དྲུག་པའི་མ་ཡུམ་ཆེན་མོའི་འཁྲུངས་ཁང་ཡིན། 15པ་འདི་ནི་ནང་རྟེན་དུ་ཨོ་རྒྱན་གླིང་དུ་བཞུགས་སྐབས་ང་ཡི་ནང་ལ་འགྲུལ་པ་གལ་ཆེན་ཞིག་སླེབས་ངེས་པའི་རྟགས་བཏགས་ས་ཡིན་ཞེས་ཁོང་གི་ཕྱག་མཛུབ་ཀྱིས་རྡོ་ཡི་ཨི་ཁུང་ཕུག་པའི་རང་བྱོན་ཡིན། 16པ་འདི་ནི་བླ་མ་ལྕགས་ཟམ་དབང་པོའི་ཞབས་རྗེས་ཡིན། བེའུ་ཀ་གནས་ཆེན་སྐོར། ཨང་17པ་བྲག་ལོགས་ཀྱི་སྐུ་རྗེས་དེ་ནི་སློབ་དཔོན་རིན་པོ་ཆེ་ཞབས་སྐྱིལ་ཀྲུང་དུ་བཞུགས་པའི་སྐུ་རྗེས་དང་། འོག་ཏུ་མེ་ཏོག་པདྨ་དང་། གཡོན་དུ་ཡུམ་རྡོ་རྗེ་ཕག་མོའི་སྐུ་རང་བྱོན་ཡོད། སྐུ་རྗེས་དེའི་ནང་ནས་ཚེ་ཆུ་རང་བཞིན་གྱིས་འབབ་ཀྱི་ཡོད་ཅིང་། དེ་འཐུང་ཁྲུས་བྱས་ན་ནད་ཡམས་དང་གཟའ་གྲིབ། ཀླུའི་གནོད་པ་སོགས་ཚེའི་བར་ཆད་ཀུན་ཞི། 18པ་དེའི་གཡས་རྒྱབ་ཕྱོགས་ལ་སློབ་དཔོན་གྱི་སྒྲུབ་ཕུག་དང་མཚོ་རྒྱལ་ཡེ་ཤེས་མཁའ་འགྲོ་མའི་སྒྲུབ་ཕུག་ཡོད། 19པ་འདི་ནི་སློབ་དཔོན་ཏིང་ངེ་འཛིན་ལ་བཞུགས་སྐབས་བདུད་ཀྱི་དུག་སྦྲུལ་ཆེན་པོ་ཞིག་ལ་སྤྲུལ་ཏེ། མདུན་ནས་མར་ཡོང་དུས་སློབ་དཔོན་གྱི་སྐེ་བཅད་ཚུལ་ཡིན། 20པ་ཆུ་འབབ་མར་རྡོའི་ལོགས་ལ་གཤིན་རྗེ་གླང་གདོང་གི་གཟུགས་གསལ་པོ་ཡོད། 21པ་དེའི་གཡས་གཡོན་གཉིས་ལ་དམྱལ་བ་གྲང་དམྱལ་དང་ཚ་དམྱལ་ཡིན། 22པ་ཆུ་འབབ་དེའི་ཡར་རྩེ་ལ་སློབ་དཔོན་གྱི་ཀ་པཱ་ལའི་རང་བྱོན་ཡོད། 23པ་དེའི་ལོགས་ནས་མར་སྐས་འཛེག་ལྟ་བུ་ལམ་ནག་པོ་འདི་མི་སྡིག་ཆེན་དམྱལ་བར་འགྲོ་ས་ལམ་ཡིན་ཚུལ་བསྟན། 24པ་དེའི་མཚམས་ནས་མར་ངན་སོང་ཁ་གནོན་ཆེད་དུ་སློབ་དཔོན་གྱིས་ཕུར་པ་བཙུགས་པའི་པར་རྗེས་ཡོད། 25པ་དེ་ནི་ཚ་དམྱལ་གཡོན་ཕྱོགས་སུ་སློབ་དཔོན་གྱི་སྐུ་ཟབ་སྤྲས་ཞེས་པའི་སྐུའི་པར་རྗེས་ཡིན། 26པ་དེ་ནི་དམྱལ་བ་ཚ་དམྱལ་ནང་དཀྲུག་བྱེད་ཆ་ལག་བཞག་སའི་པར་རྗེས་ཡིན། 27པ་ཆུ་འབབ་རྩེ་ནས་ཡར་སྟེང་ལ་བར་དོ་དྲུག་གི་འཕྲང་ལམ་ཡོད་པའི་བེའུ་ཀའི་གནས་དེ་ལ་དམྱལ་ཁམས་18ཆ་ཚང་ཚང་ཡོད་ཅིང་། ཤིན་ཏུ་དད་གུས་ཆེན་པོའི་ཐོག་ལན་གཅིག་མཇལ་བས་ཕྱི་མ་ངན་སོང་ལས་ཐར་ཅིང་ཐར་པའི་ས་བོན་ཁྱད་པར་ཅན་འཇོག་ངེས། ལས་དག་རྣམས་ཀྱིས་འདིར་དམྱལ་ཁམས་དངོས་སུ་མཇལ་རྒྱུ་ཡོད། རང་བྱོན་བསྡོམས་55ཡོད།